ཨོ་ཧོ། ད་དེ་རིང་ཡང་གཞུག་གུ་ལས་འཕྲོ་བྱས་སོང་། སློབ་ཕྲུག་ཚོ་ཚང་མ་བློ་བདེ་པོ་ཡིན་པ། ང་ཚོ་ཡང་བསྐྱར་བྱས་པ་དགའ་པོ་ཞེ་དྲག་བྱུང་། ད་དེ་རིང་ཡང་ངས་ཁྱེད་རང་ཚོ་ལ་ག་རེ་བྱེད་ཀྱི་ཡིན་པ། སྒྲུང་ཐུང་ཐུང་སྙན་པོ་བཤད་ཀྱི་ཡིན་ད། ཡིན་ཙང་ཡག་པོ་གསན་ཨ། སྔོན་ལ་ངས་སྒྲུང་འདི་གས་མར་འགྲེལ་བཤད་ཡག་པོ་བརྒྱབ། ངག་ཐོག་ནས་སྒྲུང་འདི་མར་བཤད། བཤད་ཚར་བའི་རྗེས་ལ་གཞི་ནས་ང་ཚོ་སློབ་དེབ་ལ་གཟིགས་བྱས་ཀློག་སྟངས་སྦྱང་ཡག་ཡིན་ད། སྔོན་ལ་སྒྲུང་གི་ནང་དོན་འདི་གས་འདི་མར་འགྲེལ་བཤད་རྒྱག་གི་ཡིན་ད། ག་འདྲས་རེད་ཟེར་ལབ་ཡིན་ན། སྒྲུང་འདིའི་མིང་ལ་ག་རེ་ཟེར་གྱི་ཡོད་རེད་ལབ་ན། ལུ་གུ་དང་བཀྲ་ཤིས། ང་ཚོའི་སློབ་གྲྭའི་ནང་ལ་ཡ། སློབ་ཕྲུག་ཁ་ཤས་ཀྱི་མིང་ལ་བཀྲ་ཤིས་ཟེར་མཁན་ཡོད་རེད་བ། ཨོ་འདི་གཅིག་པ་རེད་ད་བཀྲ་ཤིས། སེམས་པ་བཟང་པོ་ཡོད་རེད་བ་བཀྲ་ཤིས། ལུ་གུ་དང་བཀྲ་ཤིས་ཟེར་སྒྲུང་འདི་མར་བཤད་ཀྱི་ཡིན་ད། ད་ག་འདྲས་རེད་བྱས་པ་ཡིན་ན། སྔོན་མ་ཅིག་བུ་བཀྲ་ཤིས་ཟེར་མཁན་ཅིག་ཡོད་རེད་ས། བུ་བཀྲ་ཤིས་དེ་སློབ་གྲྭར་འགྲོ་གི་ཡོད་རེད། ཐེངས་མ་གཅིག་སློབ་གྲྭ་གྲོལ་བྱས་ནང་ལ་ལོག་ཡོང་པའི་སྐབས་དེ་ཁོ་རང་བསམ་བློ་བཏང་། དེ་རིང་སློབ་ཚན་ག་རེ་བསླབས་སོང་། རྒན་ལགས་ཀྱིས་དེ་འདྲའི་བསླབས་སོང་། ད་ང་དུ་སྦྱང་གི་ཡིན་ཞེས་ཁོ་རང་བསམ་བློ་བཏང་གི་བཏང་གི་ཡར་ལོག་ཡོང་གི་ཡོད་རེད། ལོག་ཡོང་དུས། རི་ཟུར་གཅིག་ལ་སླེབས་དུས་ཐོབ་རྒྱག་ཁོབ་རྒྱག་ཅིག་ལ་ཡ་ཁོའི་ཨ་མཆོག་ལ་ཡ། པཱ། པཱ། ཟེར་མཁན་སྒྲ་ཅིག་གོ་བ་རེད། ཁྱེད་ཚོ་སྒྲ་དེ་ག་རེ་ན་ལུག་ཕྲུག་གི་སྐད་བཟོ་འདྲ་ཞིག་འདུག་དེ་རི་དེ་འདྲས་ཡོད་སའི་འཁྲིས་ལ་ཡ་ལུག་ཕྲུག་དེ་འདྲས་ག་ནས་ཡོང་གི་ཡིན་ན་བསམ། ཨ་ནི་ཁོ་ག་ས་ག་ལ་འཚོལ་བ་རེད་བཀྲ་ཤིས་ཀྱིས། འཚོལ་དུས་ཙམ་པ་ཨ་མཆོག་ཉན། སྒྲ་གོ་བ་ཏོ་མིག་བལྟས། ཡང་ཨ་མཆོག་ཉན། གང་འཚམས་ནས་མ་གིའི་འོག་མ་གིའི་གྲོག་རོང་བྱས་རི་གཉིས་ཀྱི་བར་མཚམས་ལ་དེ་ཅིག་གཡང་འདྲ་ཅིག་ཆུང་ཆུང་ཅིག་ནང་ལ་ཅིག་ཡོར་བུ་བཟོ་འདྲ་ཆུང་ཆུང་ཅིག་མར་གཏིང་ཟབ་པོར་ཡོད་མགྱོགས་ཅིག་ཡོད་རེད། འདིའི་ནང་ལོགས་དེ་རབ་ཕྲུག་ཅིག་ཟགས་བསྡད་ཡོད་རེད། ད་འདི་ཡར་ཐོན་མ་ཐུབ་བྱས་ཉལ་ལ། ཨ་ནི་བཀྲ་ཤིས་ཀྱི་གོམ་པ་བརྒྱབ་པའི་སྒྲ་གོ་བ་དང་པཱ་པཱ་སྐད་རྒྱག་གི་ཡོད་རེད། དེ་སྐད་རྒྱག་གི་ཡོད་ཙང་བཀྲ་ཤིས་སེམས་མ་བཟོད་པར་ལམ་སང་ད་ག་སོ་སོའི་པི་ཁུག་དེ་མར་ཕབ་བྱས་ཕུ་ཐུང་དེ་ཡར་བཙལ་མ་གིར་ཕྱིན་བྱས། ཨ་ནི་ཡོར་བུ་གཏིང་རིང་པོ་དེའི་ནང་ལ་མར་ལག་པ་བརྒྱབ་བྱས། ཨ་ནི་ལུག་དེ་སྙེག་པོ་འདུག་སྙེག་པོ་མི་འདུག་དཀའ་ལས་མང་པོ་བརྒྱབ་བྱས་ཐབས་ཤུགས་ལུག་དེ་འདུག་སེ་ལག་པ་ལ་ཐེབས་ཙང་ཡར་ག་ལེ་ལ་བཏོན་པ་རེད་བཀྲ་ཤིས་ཀྱིས། ཡར་བཏོན་ཚར་དུས་ལུག་ཕྲུག་ཆུང་ཆུང་སྙིང་རྗེ་མོ་ཞིག་ཡོད་རེད། ཨ་ནི་བཀྲ་ཤིས་དགའ་ཐག་ཆོད་བྱས་ཕར་ཕྱིན་སོ་སོའི་པི་ཁུག་དེ་ཁྱེར་ལུག་ཕྲུག་དེ་པང་པར་བཏབ་བྱས་ནང་ལ་ལོག་ཕྱིན་པ་རེད་ཤར་རྒྱག་ནང་ལ་ལོག་པའི་རྗེས་ལ་ཡ། ཨ་ནི་ག་རེ་བྱས་པ་རེད། བཀྲ་ཤིས་ཀྱིས་ད་ལུག་དེ་གྲོད་ཁོག་ལྟོགས་ཀྱི་ཡོད་ཀྱི་རེད་བསམ། ཁ་ལག་མང་པོ་སྤྲད། འོ་མ་མང་པོ་སྤྲད། ད་དུང་ལུག་དེ་འཁྱག་གི་རེད་བསམ་བྱས་ཁོ་རང་མཉམ་དུ་ལ་ཉལ། དེ་འདྲས་བྱེད་ཀྱི་ཡོད་རེད། དེ་འདྲས་བྱས་ཁོ་རང་སློབ་གྲྭར་འགྲོ་རན་དུས་ཙམ་པ་ཨ་མ་ལགས་ལ་བཅོལ། ལུག་ཕྲུག་དེ་ཨ་མ་ལགས་སྐུ་མཁྱེན་ཁ་ལག་སྤྲད་རོགས་གྱིས། བྱམས་པོ་བྱེད་རོགས་གྱིས། ང་དེ་འདྲས་སློབ་གྲྭ་གྲོལ་བ་ད་ག་ལམ་སང་ཡོང་གི་ཡིན། ཨ་ནི་དེའི་བར་ཁོ་ལ་འཁྱག་མ་བཅུག་རོགས་གྱིས། ལྟོགས་མ་བཅུག་རོགས་གྱིས། ཁ་ལག་སྤྲད་རོགས་གྱིས་བྱས་ཨ་མ་ལགས་ལ་དེ་གས་དེ་མངགས། ཡང་ཁོ་རང་ལས་པར་སློབ་གྲྭར་འགྲོ་གི་ཡོད་རེད། དེ་འདྲས་བྱས་ཉི་མ་མང་པོ་ཕྱིན་པའི་རྗེས་ལ་ཡང་ཉི་མ་གཅིག་བཀྲ་ཤིས་དགོང་དག་སློབ་གྲྭ་ནས་ཚུར་ལོག་ཡོང་། ནང་ལ་ཏོག་ཙམ་སླེབས་ཙ་ག་ཨ་མ་ལགས་ཀྱིས་འོ་ཙི་བུ་བྱས་མི་འདུག་ལུག་ཕྲུག་འདི་ད་ག་བདག་པོ་མེད་པ་འདི་འདྲས་རེད་མི་འདུག་ག་ཡི་གེ་ལུག་ར་ནས་བླངས་ཀྱོག་རེད་ཤག་ད་ཁོང་ཚོ་ག་ས་ག་ལ་འཚོལ་ག་འགྲོ་གི་ཟེར་ང་སྐད་ཆ་གོ་སོང་། ད་ག་འདྲས་བྱས་ན་དགའ་གི་རེད་ལབ་ད་བཀྲ་ཤིས་ཀྱིས་ལམ་སང་ཨོ། ད་དེ་འདྲས་ཡིན་ན་དཔེ་ཡག་པོ་རེད། ག་རེ་ཟེར་ན་ལུག་ཕྲུག་འདི་ཉི་མ་མང་པོ་ཅིག་ཨ་མ་དང་ནང་མི་ཚང་མ་དང་ཁ་བྲལ་བྱས་བསྡད་བསྡད་པ་རེད། ད་ད་ལྟ་ཁོ་རང་ང་ཚོས་ཡག་པོ་ག་ཚད་བྱས་ནས་ཁོ་རང་པཱ་ལགས་དང་ཨ་མ་ལགས་དང་སྤུན་ཀྱག་ཚང་མ་དྲན་གྱི་ཡོད་རེད། དེ་ཡིན་དུས་ལམ་སང་སྐྱེལ་ག་ཕྱིན་ན་ཡག་གི་རེད་ཞེས་བཀྲ་ཤིས་ཀྱིས་ལམ་སང་པི་ཁུག་དེ་ཕར་ཕབ་ཚར་ད་ག་ཁ་ལག་སློབ་གྲྭ་ནས་གྲོན་གྲོད་ཁོག་ལྟོགས་འདུག་ཨ་ཁྱེད་རང་ཚོ། ཡིན་ནའི་བཀྲ་ཤིས་ཀྱིས་ཁ་ལག་མ་ཟས་ཇ་ཡང་མ་འཐུང་། ལམ་སང་ལུག་ཕྲུག་དེ་པང་པར་བཏབ་བྱས་ཤར་རྒྱག་རྒྱུག་ཤར་གློད་བྱས་ཕྱིན་པ་རེད། ག་པར་ཕྱིན་པ་རེད་ཟེར་ན། ཡི་གེ་ལུག་ར་བ་ལུག་ར་ཡོད་ས་དེ་ལ་ཡ། རེད་བ། ཨ་ཁུ་འབྲོག་པའི་ལུག་ར་ཡོད་ས་དེ་ལ་ཕྱིན་བྱས། ཨ་ནི་ལུག་རའི་ནང་དེ་ཨ་ནི་སྐད་ཆ་དྲིས་དུས་ཙམ་པ་ཕ་གིའི་ལུག་ཕྲུག་ལུག་དེ་སྤུ་གུ་བརླགས་པ་རེད། ལུག་ཨ་མ་ཕ་གི་སྤུ་གུ་བརླགས་པ་རེད། ལུག་ཨ་མ་སྐྱོ་མདོག་ཁ་པོ་བྱས་བསྡད་ཡོད་རེད་ཟེར། སྡུག་བསྔལ་ཡོད་རེད་བ། སོ་སོའི་སྤུ་གུ་བརླགས་ན་ཕ་མ་ལ་སྡུག་བསྔལ་ཡོད་རེད། ཨ་ནི། སོ་སོའི་ཕ་མ་བརླགས་པ་རེད་བ། ད་ཕ་མ་བརླག་དུས་སྤུ་གུ་དེ་ལ་སྡུག་བསྔལ་རང་འཇགས་ཡོད་རེད་བ། གཅིག་པ་ཡོད་རེད་བ། དེ་ཡིན་དུས་སྤུ་གུ་དེ་ག་དུས་ཡིན་ནའི་ད་བཀྲ་ཤིས་ཀྱིས་བྱམས་པོ་བཟང་པོ་བལྟས་སྐྱིད་པོ་བྱུང་བ་དེ་ལ་ཡིན་ནའི་སེམས་གཏིང་ནས་སོ་སོའི་ཕ་མ་དྲན་གྱི་ཡོད་རེད་བ། ད་དེ་བྱེད་དུས་བཀྲ་ཤིས་ཀྱིས་དེ་གའི་མཐོང་བ་དང་ལམ་སང་ཕར་ཕྱིན་བྱས་ལུག་ཨ་མ་དེའི་ཞོར་དེ་ལུག་ཕྲུག་དེ་གཏུག་བཞག་པ་རེད། གཏུག་བཞག་ད་ག་ལུག་ཨ་མ་དེ་ད་སྐྱིད་པོ་ཞེ་པོ་བྱུང་གི་རེད་བ། ལམ་སང་སོ་སོའི་ལུག་ཕྲུག་དེ་ལ་ཨ་ནི་ཅ་ལག་བརྒྱབ་ནས་གདོང་པ་ད་ཕྱི་ད་ལ་ཅ་ལག་བརྒྱབ་བྱས་འདྲེ་ཅ་ལག་རྒྱག་གི་ཡོད་རེད། འདི་ཅ་ལག་རྒྱག་དེ་ག་རེ་ཟེར་ན་ཨ་མ་ཞེ་དྲག་དགའ་པོ་བྱུང་བ་རེད། རང་གི་སྤུ་གུ་དེ་ཉི་མ་ཁ་ཤས་བརླགས་པ་རེད་བ། སླར་ཡང་དེ་དེ་མ་ཐང་མ་བྱས་ལོག་ཡོང་དུས་དཔེ་མི་སྲིད་དགའ་གི་རེད་བ། འདི་བཀྲ་ཤིས་ཡ་སེམས་པ་དགའ་བྱས་བཀྲ་ཤིས་ལོ་འགྲོ་བྱས་པ་རེད། ལོ་འགྲོ་བྱེད་དུས་ལུག་ཕྲུག་དེ་ཡང་བསྐྱར་བཀྲ་ཤིས་ལ་བལྟས་བྱས། ཨ་ཨ་ལབ་རེད། འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། ལུག་གིས་སྐད་ཆ་བཤད་ཤེས་ཀྱི་མ་རེད་བ། ཡིན་ནའི། སེམས་ཅན་དུད་འགྲོ་ཅིག་ནས་མི་སེམས་བཟང་པོ་དེ་ཐུག་དུས་ཙམ་པ། ང་ལ་རོགས་པ་བྱས་པ་དང་འདི་གས་ཚང་མ་ཟེར་དུས་སོ་སོའི་བཀའ་དྲིན་དྲན་ཡག་གི་དོན་དག་ལ་ཡ། ཐུགས་རྗེ་གནང་ཟེར་ལབ་ཡག་དེ་ལབ་རེད་ཅེས་སྒྲུང་འདི་འོ་དེ་འདྲས་རེད་ད། ད་དེ་སྒྲུང་འདིའི་ཐོག་ནས་ག་རེ་བསྟན་གྱི་འདུག་ཡང་ཚོས་ཤེས་ཀྱི་ཡོད་པ། ཕལ་ཆེར་ཏན་ཏན་མཁྱེན་གྱི་རེད། སྒྲུང་འདིའི་ནང་དོན་ལ་སེམས་བཟང་པོ་བྱས་ན། རང་གཞན་ཚང་མ་ལོ་སྐྱིད་པོ་ཡོང་གི་རེད་ཟེར་དེ། དེ་རེད་བ། སྒྲུང་འདི་དེ་རེད་དོ། སེམས་ཡག་པོ་མ་བྱས་ན་ཚང་མ་སྐྱིད་པོ་ཡོང་གི་མ་རེད་བ། སེམས་བཟང་པོ་མ་བྱས་ན་སུ་ཡིན་ནའི་སྐྱིད་པོ་ཡོང་གི་མ་རེད་བ། ཁྱེད་རང་སྐྱིད་པོ་ཡོང་གི་མ་རེད་བ། མི་གཞན་པ་དེ་བས་ཀྱང་ག་པར་སྐྱིད་པོ་ཡོང་གི་རེད། བྱས་ཙང་ང་ཚོ་ག་དུས་ཡིན་ནའི་སེམས་བཟང་པོ་བྱེད། སེམས་བཟང་པོ་བྱེད་ཟེར་སྦྱོར་བ། འོ་དེའི་བསླབ་བྱ་དེ། ད་རེས་ལུག་ཕྲུག་དང་བཀྲ་ཤིས་ཀྱི་ནང་ནས་བསྟན་ཡོད་རེད་བ། འོ་དེ་བྱས་ད་དེ་རིང་ང་ཚོ་སློབ་ཚན་གྱི་སྒྲུང་དེ་དེ་འདྲས་ཚར་བྱས། ད་སྒྲུང་ཤེས་པ་དང་མཉམ་དུ་ལ་ཡ། ཡང་སྒྲུང་འདི་ཀློག་སྟངས་ཡག་པོ་ཅིག་སྦྱང་དགོས་ཡོད་རེད་བ། དེ་ཡིན་དུས་ང་ཚོ་གོམ་པ་གཉིས་པ་དེ་ལ་ཡ་སྒྲུང་ཀློག་སྟངས་དེ་སྦྱང་གི་ཡིན་ད། བྱས་ཙང་སློབ་ཕྲུག་ཚོ་ཚང་མ་ལོ་སློབ་དེབ་ལ་མར་གཟིགས་བྱས་ཡི་གེ་འདི་གས་དེ་ང་ཚོ་མཉམ་དུ་ལ་ལྷོད་ལྷོད་བྱས་ཀློག་གི་ཡིན་ད། ཨ་ཡ། ད་སློབ་ཚན་13པ། ལུ་གུ་དང་བཀྲ་ཤིས། སློབ་གྲྭ་གྲོལ་རྗེས། བཀྲ་ཤིས་ནང་དུ་ལོག་པའི་ལམ་ཁར། སྦག་སྦག་ཞེས་པའི་སྒྲ་ཞིག་རྣ་བར་ཐོས། སྒྲ་ཞིག་རྣ་བར་ཐོས་ཟེར་ན་སྒྲ་དེ་འདྲ་ཅིག་ཨ་མཆོག་ལ་གོ་སོང་། སྦག་སྦག་ཟེར་མཁན་གྱི་སྒྲ་ཅིག་ཨ་མཆོག་ལ་གོ་སོང་ཟེར་ཡོད། ད་ནི་བཀྲ་ཤིས་ཀྱིས་ཅི་ཞིག་ཡིན་ནམ་བསམས་ཏེ། བཀྲ་ཤིས་ཀྱིས་ག་རེ་བྱེད་ན་བསམས་རྗེས། བཀྲ་ཤིས་ཀྱིས་ཅི་ཞིག་ཡིན་ནམ་བསམས་ཏེ། ཤར་ནུབ་གང་སར་བཙལ་བའི་མཐར། ད་ག་རེ་ཡིན་ན་བསམས་བྱས་ཤར་དང་ནུབ་ག་ས་ག་ལ་མིག་བལྟས་བྱས་འཚོལ་བ་རེད་ཟེར་བ་ད། འཚོལ་བའི་མཐར། བཙལ་བའི་རྗེས་ལ་ཟེར་བ་ད། བཙལ་བའི་མཐར། གྲོག་རོང་ཞིག་གི་ནང་ལུ་གུ་ཆུང་ཆུང་ཞིག་ཡར་ཐོན་མ་ཐུབ་པར་ཡོད་པ་མཐོང་། འོ་ད་བཀྲ་ཤིས་ཀྱིས་དེ་ནས་ལྟ་དུས་གྲོག་རོང་ལབ་ན་རི་གཉིས་ཀྱི་བར་མཚམས་ལ་དེ་འདྲའི་ཀོང་ཀོང་དེ་འདྲ་ཡོད་རེད་བ། རི་གཉིས་ཀྱི་བར་མཚམས་ལ་བར་དུ་གུ་དོག་པོ་དེ་འདྲ་ཡོད་རེད་བ། འོ་དེ་འདྲ་ལ་གྲོག་རོང་ལབ་ཀྱི་རེད། གྲོག་རོང་དེ་འདྲས་ཅིག་གི་ནང་ལོགས་ལ་ཡ་ལུ་གུ་ཆུང་ཆུང་ཞིག་མར་ཟག་བྱས་ཨ་ནི་ཡར་ཐོན་མ་ཐུབ་པར་བསྡད་པ་ཅིག་བཀྲ་ཤིས་ཀྱིས་མཐོང་སོང་ལབ་རེད། འོ་དེ་གྲོག་རོང་ཞིག་གི་ནང་ལུ་གུ་ཆུང་ཆུང་ཞིག་ཡར་ཐོན་མ་ཐུབ་པར་ཡོད་པ་མཐོང་། བཀྲ་ཤིས་ཀྱིས་ལུ་གུར་ཡར་བཏོན་པ་མ་ཟད། ནང་ལ་ཁྱེར་ཏེ་ཉིན་ལྟར་བརྩེ་སེམས་ཆེན་པོས་རྩམ་པ་དང་འོ་མ་རྒྱགས་ཚད་སྤྲད་པ་དང་དགོང་མོ་ལུ་གུ་རུམ་ནས་ཉལ་བ་རེད། འོ་ཡ། འདི་ག་རེ་ཟེར་བ། བཀྲ་ཤིས་ཀྱིས་ཨ་ནི་ལུ་གུ་དེ་ཡར་བཏོན་པ་རེད། གྲོག་རོང་ནང་ནས་ཡར་བཏོན་པས་མ་ཚད་ཁོ་རང་གི་ནང་ལ་ཕར་ཁྱེར། ཨ་ནི་དཔེ་ད་བརྩེ་བ་ཉི་མ་རྟག་པར་རེ་ཞིག་ཉིན་ལྟར་བརྩེ་བ་ཆེན་པོས་ཉི་མ་རྟག་པར་རེ་ཞིག་བརྩེ་བ་ཆེན་པོས་ཨ་ནི་ལུག་དེ་ལ་རྩམ་པ་དང་འོ་མ་རྒྱགས་ཚད་སྤྲད་ཀྱི་ཡོད་རེད། འདི་སྤྲད་པ་ཙམ་མ་ཟད་པའི་དོན་དག་དགོང་དག་ཡིན་ན་ལས་ལུག་དེ་འཁྱག་གི་རེད་བསམ་བྱས་ཁོ་རའི་ཉལ་སའི་ནང་ལ་མཉམ་དུ་ཉལ་གྱི་ཡོད་རེད་ལབ་ཡ་དེ་རེད། ད་འོ་མ་རྒྱགས་ཚད་སྤྲད་པ་དང་དགོང་མོ་ལུ་གུ་རུམ་ནས་ཉལ་བ་རེད། ཉལ་བ་རེད། ལུ་གུ་རུམ་ནས་ཉལ་བ་རེད། ལུ་གུ་ཁོ་རང་ཉལ་སའི་ནང་ལ་ཚུར་ཉལ་བྱས་ཁོ་རང་འདུག་ཉལ་དགོས་པ་རེད། འདི་ལབ་རེད། ཉིན་ཤས་རྗེས་སློབ་གྲྭ་གྲོལ་ནས་ཕྱིར་ནང་དུ་ལོག་སྐབས། འོ་ད་ཉི་མ་ཁ་ཤས་ཀྱི་རྗེས་ལ་སློབ་གྲྭ་གྲོལ་རྗེས། ཨ་ནི་ཕྱིར་ཟེར་ན་ཕྱིར་ལོག་པ་ཟེར་ན་ནང་ལ་ཚུར་ལོག་ཡོང་བ་ཟེར་བ། ཚུར་ནང་ལ་ལོག་ཡོང་པའི་སྐབས་ལ། ནང་ལ་འདུག་སླེབས་པའི་སྐབས་ལ་ཡ་ཨ་མས་བཀྲ་ཤིས་ལ་ལུ་གུ་ཆུང་ཆུང་འདི་འབྲོག་ས་ནས་བོར་བ་ཞིག་རེད་ཅེས་ཟེར་བ་དང་། འོ་ད་ཨ་མས་ག་ལབ་རེད། བཀྲ་ཤིས་ནང་སླེབས་དང་ཨ་མས། ལུག་ཕྲུག་དེ་ཡི་གེ་འབྲོག་སའི་ལུག་ཚང་ནས་མར་བླངས་ཀྱོག་རེད་ཤག་དེ་ནས་ཤོར་ཀྱོག་དེ་འདྲས་རེད་ཤག་བྱས་ཙང་ད་ཁོ་ཚོ་དེ་འདྲས་རེད་ཤག་ཅེས་བཀྲ་ཤིས་ལ་འདི་ལབ་དུས་ཙམ་པ་བཀྲ་ཤིས་ཀྱིས་གནས་ཚུལ་དེ་གོ་བ་དང་ལམ་སང་། བཀྲ་ཤིས་ཀྱིས་དགོང་ཟས་ཀྱང་ཟ་ལོང་མེད་པར་ལམ་སང་ལུ་གུ་པང་ཁར་བླངས་ནས་འབྲོག་སར་ཕྱིན། ད་བཀྲ་ཤིས་ཀྱིས་ཨ་མའི་སྐད་ཆ་དེ་འདུག་གོ་བ་དང་ལམ་སང་ཁ་ལག་ཞིག་ད་ཟ་ལོང་མེད་པར་ཡ་ལུ་གུ་དེ་ལམ་སང་པང་པར་འཁྱེར་བྱས་ཤར་རྒྱག་སྐོར་འབྲོག་ས་ཡི་གེ་ཕྱིན་པ་རེད། འབྲོག་པའི་ས་ཆ་ཡོད་ས་དེ་ཕྱིན་པ་རེད། ལུ་གུ་ཨ་མའི་སར་བསྐྱལ་བ་ན། ད་ལུ་གུ་དེ་བཀྲ་ཤིས་ཡི་གེ་ཕྱིན་བྱས་ལུ་གུ་དེ་ཨ་མའི་སར་བསྐྱལ་བ་རེད། དེ་འདྲས་བསྐྱལ་བ་ད་ག་མ་བུ་ལྷན་འཛོམས་བྱུང་བས་ལུ་གུ་དགའ་སྣང་ཆེན་པོས་འབའ། འབའ། ཞེས་རང་གི་ཨ་མའི་རྩར་རྒྱུགས་པ་རེད། འོ་ཡ་འདུག་བྱས་སློབ་ཚན་དེ་དེ་འདྲས་བྱས་ཀློག་སྟངས་དེ། འོ་ཡ་ད་སློབ་ཚན་དེ་དེ་འདྲས་ཡིན་པ་བྱས། ཨ་ནི་ང་ཚོ་འདིའི་བར་དེ་བར་གསེང་ཐུང་ཐུང་ཅིག་བཞག་བར་གསེང་དེ་ཚར་གི་རེད་བ། ཨ་ཡ་ང་ཚོ་མུ་མཐུད་ནས་སློབ་ཚན་ད་གའི་སྦྱོང་ཚན་དེ་གའི་དེ་འགྲོ་གི་ཡིན་ད། ངེས་ཚེ། འོ་ཡ་སློབ་ཕྲུག་ཚོ་ད་བར་གསེང་ཚར་སོང་ཨ། ད་ང་ཚོ་ཡང་མུ་མཐུད་ནས་སློབ་ཚན་འདིའི་སྦྱོང་ཚན་འདི་ག་དེ་འགྲོ་གི་ཡིན་ད། ཨ་ནི་དེ་སློབ་དེབ་མར་གཟིགས་ཤོག་ཨ། འོ་ད་འདི་ལ་ཡ་ག་རེ་ཡོད་རེད་ཟེར་ན་དམིགས་བསལ་གྱི་ཁྱེད་རང་ཚོའི་སྦྱོང་ཚན་ཅིག་ཡོད་རེད་ད། དེ་སྦྱོང་ཚན་དེ་ག་རེ་རེད་ཟེར་ན་ཨ་ནི་དཔྱད་གཞི་བྱས་སོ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 ས་བསམ་བློ་བཏང་ཡ། ཨ་ནི་བརྗོད་པ་ཅིག་ཀློག་གིན་ཀློག་གིན་ལ་བསམ་བློ་བཏང་བྱས་ཨ་ནི་ག་རེ་བྱེད་དགོས་འདུག་ཐབས་ཤེས་ཅིག་ཡོད་རེད། འོ་དེ་ག་འདྲས་རེད་ཟེར་ན་འདམ་འདྲེད་ཤོར་བ་ཟེར། འདམ་འདྲེད་ཤོར་བ་ཟེར་དེ་དོན་དག་ག་རེ་ཟེར་ན། འདམ་འདག་པ་སྒང་ལ་འདྲེད་བརྡར་ཤོར་བ་རེད། འདྲེད་བརྡར་ཤོར་ནས་རིལ་བ་རེད་ད་གང་ལྟར། འོ་དེ་འདྲས་ཅིག་གི་དོན་དག་ཅིག་རེད། འདམ་འདྲེད་ཤོར་བ། འདྲེད་བརྡར་ཤོར་ནས་རིལ་བ། འདྲེད་བརྡར་ཟེར་ན་རྐང་པ་འདྲེད་བརྡར་ཤོར་གི་འདུག་ཨ། འོ་དེ་ཟེར་བ་རེད་ད། འདམ་ལ་འདྲེད་བརྡར་ཤོར་ནས་རིལ་བ་ཟེར་བ་རེད་དོན་དག་དེ། ད་དེ་འོག་གི་ཚིག་འདི་གའི་དེ་ཁྱེད་རང་ཚོས་ཀློག་ཡག་ཡིན་ད། ངས་ཀློག་བཞག་ན་ཡོང་གི་མི་འདུག་ཨ། ད་ངས་མང་པོ་ཀློག་ཚར་སོང་ཨ། ཡང་གོ་སྐབས་ཁ་ཤས་ཁྱེད་རང་ཕུལ་མ་གཏོགས་ཡོང་ས་མ་རེད། འདི་གའི་དེ་སློབ་ཕྲུག་སོ་སོ་སོས་མར་ཀློག་ཡག་ཡིན་ད། འདི་གའི་གཟིགས་ཀྱིན་གཟིགས་ཀྱིན་ལྷོད་ལྷོད་བྱས་མར་ཀློག་ན། ཀློག་པའི་རྗེས་ལ་ཡང་འདིའི་ནང་ལོགས་ལ་ག་རེ་ལབ་འདུག་ང་ཚོའི་ལས་ཀ་དེ་ག་རེ་རེད་འདུག་འོ་དེ་ཁྱེད་རང་གིས་འདི་ནང་ནས་བསམ་གཞིག་བྱེད་ཀྱིན་བྱེད་ཀྱིན་བྱས་ཨ་ནི་ལས་ཀ་དེ། ཡང་སྙིང་ཁྱེད་རང་གི་བསམ་བློའི་ནང་ད་དེ་ག་འདྲས་ཅིག་རེད། ད་དེ་དེ་འདྲས་ཅིག་རེད་ཤག་ཟེར་གྱི་རེད་བ། འོ་དེ་ཁྱེད་རང་གིས་རིན་ཐང་ཞིག་རྒྱག་ཡ་རེད། འོ་འདུག་བྱས་བྱས་ཨ་ནི་སློབ་ཚན་དེ་དེ་འདྲས་བྱས་གྲུབ་པ་ཡིན་ད། འོ་ཡ་ད་སློབ་ཚན་འདུག་བྱས་ཚར་རེད་ད། ད་དེ་ད་ལྟའི་ལུ་གུ་དང་བཀྲ་ཤིས་ཟེར་དེ་སློབ་ཚན་དེའི་ནང་ལོགས་ཀྱི་བསླབ་བྱ་ཅིག་ཡོད་རེད་པ། འདི་ཡིན་གཅིག་མིན་གཅིག་ང་ཚོའི་སེམས་ནང་ལ་གསལ་པོ་ཅིག་མགོ་ཚོས་པ་ཡིན་ན་ཏན་ཏན་ཁྱེད་རང་གི་མི་ཚེའི་ནང་ལོགས་ལ་ཨ་ནི་འགྱུར་བ་ཞིག་འགྲོ་གི་རེད། སེམས་བཟང་པོ་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད་པ། སེམས་བཟང་པོ་བྱས་པ་ཡིན་ན། མི་གཞན་པ་གཅིག་ལ་སེམས་བཟང་པོ་བྱས་ན་ད་ག་ནང་བཞིན་ཁྱེད་རང་སེམས་སྐྱིད་པོ་ཡོད་རེད་པ་མཉམ་དུ་ལ་ཡ། འོ་དེ་ཨ་ནི་སེམས་སོ་ལེ་སོ་རོ་ཞིག་ག་དུས་ནས་མི་གཞན་པ་ལ་བསམ་ནག་བྱེད་ཡ་ད་གཅིག་གི་རྐྱང་རྐྱང་བསམ་བློ་བཏང་བསྡད་ན་སྐྱིད་པོ་གང་ཡང་ཡོད་མ་རེད་པ། འོ་དེ་ཡིན་དུས་ཁྱེད་རང་ཚོ་ཚང་མ་ལོ་ཧ་གོ་དགོས་རེད་པ། དེ་ཚོའི་གྲས་དེ་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་གཞན་ལ་ཡ་ཨ་ནི་ཕན་ཐོགས་མ་གཏོགས་ནས་གནོད་མ་སྐྱེལ་ཟེར་གྱི་བ། འོ་ད་ང་ཚོ་བོད་པའི་དོན་དུ་ལས་ང་ཚོ་བོད་པའི་མི་རབས་གསར་པ་ཁྱེད་རང་ཚོས་བཟོ་རོགས་བྱེད་མཁན་གཞན་ལ་ཡ་གནོད་སྐྱེལ་རྒྱུ་ཕར་བཞག་ཕན་ཐོགས་ཡོང་ཡག་གི་ལས་ཀ་མང་བྱེད་ཀྱི་ཡིན་བསམ་པའི་བསམ་བློའི་ནང་དེ་འདྲས་སྐྱེལ་བྱས་ལས་ཀ་བྱས་པ་ཡིན་ན་ཏན་ཏན་ང་ཚོ་འཛམ་བུ་གླིང་འདིའི་ཐང་ལ་ཡ་བོད་པ་དེ་མ་འདྲ་ཆགས་ཀྱི་རེད། ངས་དེའི་སྔོན་སློབ་ཚན་སྐབས་ལ་ཞུས་མྱོང་། ད་ག་ནང་བཞིན་ཁྱེད་རང་ཚོ་སློབ་ཚན་དེའི་བསླབ་བྱ་དེ་གཞིར་བཟུང་བྱས་བྱས་སོ་སོ་སེམས་བཟང་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་དེ་སེམས་ཀྱི་གཏིང་དེ་ལ་ཡ་ཞོགས་ཀས་ཡར་ལངས་ནས་དགོང་དག་མར་མ་ཉལ་བར་དུ་དེ་སེམས་ཀྱི་གཏིང་དེ་བཞག་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འོ་ཡ་ད་ག་ཡིན། ད་དེ་རིང་སློབ་ཚན་འདུག་བྱས་ཚར་སོང་ཨ། ཡང་གཞུག་གུའི་སློབ་ཚན་དེ་ལ་ཡ་ང་ཚོ་མུ་མཐུད་ནས་མཇལ་གྱི་རེད། བཀྲ་ཤིས་བདེ་ལེགས།